ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་25་ཉིན་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་ཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཨ་ནི་སྐད་ཆ་མ་བཤད་མཁན་སྔོན་ལ་ཨ་ནི་ང་དེ་རིང་འདི་ལ་ག་ཟེར་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་རྣམས་ལ་ཨ་ནི་ང་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ད་ལྟ་དེང་སང་ཉི་མ་རྟག་པར་རེ་བཞིན་ཨ་ནི་ངས་ཉི་མ་ཉི་མ་ལ་ཨ་ནི་བརྙན་ཐུང་གཉིས་འདྲ་བོ་ཞིག་གང་ལྟར་ཅིག་བཟོས་ཏེ་དེ་ནས་ད་བརྙན་ཐུང་གཉིས་དེ་བཟོ་གས་ཡང་ང་ཚོ་ག་ཟེར་དེ་ང་ལ་ལས་ཀ་མེད་རྒྱུ་འདྲ་བོ་དང་ཡང་མ་ང་ལ་བས་ད་ཅིག་དུས་ཚོད་མང་དྲགས་ནས་ཟེར་རྒྱུ་དེ་གས་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་དེང་སང་ད་ག་ཟེར་དེ་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཨ་ནི་ཉི་མ་ཉི་མ་ལ་གནས་ཚུལ་གལ་ཆེན་མང་པོ་ཞེ་པོ་ཞིག་སླེབས་འདུག་བ། ད་ག་ཟེར་དེ་ཉི་མ་ཉི་མ་ལ་ཨ་ནི་འགྱུར་བ་དམིགས་བསལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་འདུག་རོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ད་ལམ་སང་གང་ལྟར་བས་ད་ཅིག་མགོ་ཅིག་ཚོས་སོང་ར། ལམ་སང་དེ་ཚོ་སྐོར་ལ་གང་ལྟར་བས་ད་ཅིག་ཧ་ཅིག་གོ་ཡ་གི་ཆེད་དུ་ཨ་ནི་ངས་ཁ་ལོ་ད་ཅིག་དཀའ་ལས་རྒྱག་ཡ་བཟོ་ར་མ་གང་ལྟར་བས་དུས་ཚོད་ཞིག་བཏང་བྱས་ཨ་ནི་ཉི་མ་ཉི་མ་ལ་ཨ་ནི་བརྙན་ཐུང་གཉིས་འདྲ་བོ་ཞིག་གང་ལྟར་ཅིག་བཟོས་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་ད་བརྙན་ཐུང་གཉིས་བཟོས་པ་ནང་དེ་གང་ལྟར་དེ་གི་བརྙན་ཐུང་ཚོ་ལ་ཨ་ནི་ཡང་ངས་ག་ཟེར་དེ་བརྙན་ཐུང་གཟིགས་མཁན་ངོས་ནས་ད་ཅིག་རྒྱབ་སྐྱོར་བྱེད་ཐུབ་ན་རྒྱ་སྐྱེད་ད་དེ་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་ཕན་ཅིག་གང་ལྟར་ཐོགས་སོང་། ད་དེ་ཡང་ག་ཟེར་དེ་རྒྱབ་སྐྱོར་བྱས་ལ་ཤུགས་ལ། ད་ངས་བརྙན་ཐུང་དཔེར་ན་ད་ཅིག་མཆན་བྲིས་སོང་ར། ཨ་ནི་ད་དགའ་རྟགས་ད་དེ་ཙམ་མ་ཡིན་ད་དེ་ལས་གལ་ཆེ་དེ་ད་ཕར་ཚུར་བརྒྱུད་སྐུར་མང་པོ་ཞེ་པོ་བྱས་ཏེ་ཞེ་པོ་གལ་ཆེ་ཆེ་ད་དེ་ག་རེ་ཟེར་ན། ད་ཡང་བརྒྱུད་སྐུར་ཞེ་པོ་བྱས་ལ་ཤུགས་ལ་ཁ་ལོ་ད་དེ་པས་ཡིན་གཅིག་མཁན་གཅིག་ངའི་བརྙན་ཐུང་ལ་ལྟ་གས་དང་ཡང་མ་ང་ལ་རྒྱབ་སྐྱོར་བྱེད་ཤོག་དེ་རིང་ངས་སྐད་ཆ་གས་ཤེས་མེད། ད་དེ་ད་ངས་ག་རེ་ཟེར་ཕར་ཚུར་བརྒྱུད་སྐུར་བྱེད་གས་ལ་ངས་སྐད་ཆ་དེ་ག་རེ་བཤད་ཟེར་ན། ད་དེ་ད་སྔོན་མ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ངས་ནི་ད་ཕལ་ཆེར་དེང་སང་ངའི་བརྙན་ཐུང་ཚོ་ཁོ་ཚོ་ཅིག་རག་གི་ཡོད་ས་མ་རེད། ད་དཔེར་ན་ད་ང་ལ་སྒེར་ལ་འབྲེལ་བ་བྱེད་མཁན་ཟེར་བ་ཨ་ནི་དེ་ཙམ་མ་ཡིན་པ་ད་མཚམས་མཚམས་པ་དེ་ལམ་པ་དཀྱིལ་མ་དེ་ལ་ད་ངའི་བརྙན་ཐུང་དེ་ལྟ་མཁན་དེ་ཐུག་ཡོད་འདུག་བ། ད་ཁོ་ཚོ་ག་ལ་ཟེར་ན་ད་ཁྱེད་དེང་སང་བརྙན་ཐུང་བཟོ་ཡི་མི་འདུག་ག་རེ་བྱས་བཟོ་ཡི་མི་འདུག་དེ་འདྲ་དྲི་བ་དྲིས་འདུག་བ། ད་རྡོག་རྡོག་ག་རེ་ཟེར་ན་ཁོ་ཚོས་ད་དེ་བརྙན་ཐུང་དེ་ཅིག་རྩ་ཤེས་ཀྱི་ཡོད་ས་མ་རེད། ད་དེ་ག་རེ་ཟེར་ན། ད་ངའི་བརྙན་ཐུང་ལྟ་མཁན་མང་ཆེ་བ་ཞིག་ད་གང་ལྟར་ཏིག་ད་མི་ལོ་རྒན་པ་དང་དེ་གང་ལྟར་ད་ཅིག་དེ་འདྲ་ཆགས་རོ། དེ་འདྲ་སོང་ཙང་ནི་ཁོང་ཚོ་ངོས་ནས་ད་ལམ་སང་དེ་ཡུ་ཊུབ་ནང་འཛུལ་ནས་དེ་རྩ་ཡས་སོང་དེ་ཚོ་གང་ལྟར་ཅིག་འགོ་ཚིགས་ཟིན་རོ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་དེ་གས་རག་གི་ཟིན་རོ། དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ངའི་བརྙན་ཐུང་གཟིགས་མཁན་རྣམས་ཀྱིས་ད་ངའི་བརྙན་ཐུང་དེ་ལྟ་ཡས་གཅིག་པོ་ཙམ་མ་ཡིན་པ་ཕར་ཚུར་བརྒྱུད་སྐུར་བྱེད་ཐུབ་ན་100%ད་ཕྱོགས་གཉིས་ཆ་ལ་ད་ཕན་ཅིག་གང་ལྟར་ཅིག་ཐོགས་རེད། ད་དཔེར་ན་ག་ཟེར་དེ། ད་ངས་ད་ཅིག་དུས་ཚོད་ཞིག་བཏང་ནི་དཀའ་ལས་བརྒྱབ་བྱས་ཉི་མ་གཉིས་ལ་ཉི་མ་གཅིག་ལ་བརྙན་ཐུང་གཉིས་བཟོས་ཡ་དེ་བརྙན་ཐུང་ལྟ་མཁན་མེད་པ་ན་དེ་ཆོ་མི་ཆོ་ཆགས་རུ་བ། ག་རེ་ཟེར་ངས་དུས་ཚོད་དེ་འཕྲོ་བརླག་རུ་བ། ད་ངས་དུས་ཚོད་བཏང་ཡ་ད་ག་ཟེར་ག་ལོ་ད་ཅིག་དུས་ཚོད་བཏང་བྱས་གནས་ཚུལ་བསྡུ་རུབ་དེ་གས་མ་ཡིན་པ། གང་ཡག་ཡག་གི་བས་དེ་ད་ཅིག་གཏིང་ཟབ་པ་རེད་བ་དང་གང་ཡག་ཡག་གྲ་རྒྱས་པ་དེ་བཤད་ཐབས་ཤེས་བྱེད་རུ་བ། དེ་འདྲ་སོང་ཙང་དེ་ལ་ད་ཅིག་ཁོ་ཅིག་ལྟ་མཁན་མ་རག་ཨ་ནི་དེ་ད་ག་ཟེར་ཁོ་ཆོ་མི་ཆོ་ར་བྱེད་རུ་བ། དེ་འདྲ་གནད་འགག་ལ་གཞིགས་བྱས་ཨ་ནི། ཚང་མ་ངོས་ནས་ཕར་ཚུར་ད་ཅིག་གང་མང་མང་བརྒྱུད་སྐུར་བྱས་ཏེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཤས་ཡང་ང་དེ་འདྲ་ཡང་ངའི་སྐད་ཆ་དེ་བཤད་སྐབས་སུ་ངས་དེ་ལ་ཁ་ལོ་ཙ་ཅིག་ཡིད་ཤེས་འདྲ་བོ་དང་ནི་ཡང་ང་ལ་བས་ཅིག་དེ་འདྲའི་འུར་དེ་འདྲ་གལ་རྒྱག་གི་མེད། དེ་ཡང་སྤྱིར་བཏང་ངས་མཚམས་མཚམས་དེ་འདྲའི་སྐད་ཆ་བཤད་སྐབས་སུ་ངའི་བརྙན་ཐུང་ལྟ་མཁན་ཁ་ཤས་ང་ལ་ག་རེ་ཟེར་ན་ད་རང་དཔེ་སེམས་པ་ཆུང་ཆུང་འདུག་ལམ་སང་སེམས་ཤུགས་མ་ཆག་དེ་འདྲ་ལབ་མཁན་ཡར་ལྟ་ཡིན་ན་ངས་ན་སུ། ཁོ་ལས་ཀ་དེ་ལ་ཅིག་འགྲོ་བ་འདི་ཅིག་སྐབས་སུ། དཀའ་ངལ་ཞིག་ཡང་འདི་གང་ཡང་མཚམས་མཚམས་བཤད་དེ་གལ་ཆེ་བ་རེད། དེ་མ་བཤད་རྦད་དེ་སྦས་བཞག་ན་ཕན་ཚུན་བར་ལ་དེ་གོ་བརྡ་འཕྲོད་ཀྱི་མི་འདུག་བ། ད་ང་ཚོ་བོད་པ་གཏམ་དཔེ་བྱས་རོ་ཁ་སང་ན་གོ་དེ་ནམ་ལངས་ན་འགྲོ་བསྡད་ལོ། དེ་འདྲ་སོང་ད་དེ་བཤད་ན་ཡང་ཕར་ཕྱོགས་ཅིག་གོ་བྱེད་ཁྱད་པར་ཡོད་རོ། དེ་འདྲ་ལ་བརྟེན་བྱས་ཨ་ནི་ངས་མཚམས་མཚམས་ཡང་དེ་འདྲ་རེ་གང་ལྟར་ཅིག་ད་ལྟ་བཤད་དགོས་ཡོང་གི་ད་ཡིན་ན་དེ་བཤད་སྐབས་སུ་ཡང་ཚང་མ་ཡི་རྦད་དེ་སེམས་ལ་ཉེ་རེ་སོ་ཡང་སེམས་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་མ་བོ་བ་ཅིག་གང་ལྟར་ཅིག་ཕྱི་རོ་ཟེར་ཡིན་ན་གང་ལྟར་ཁོ་ཕན་ཚུན་བར་ལ་ཡང་ཅིག་ཁོ་ད་ཅིག་ཧ་ཅིག་གོ་ཡ་ཆེད་དུ་ངས་དེ་འདྲ་འདྲ་བོ་ཞིག་ཐུང་ཐུང་ཅིག་དེ་རིང་བཤད་རོགས། དེ་བཞིན་ད་ལྟའི་ཆར་ད་གང་ག་ཟེར་དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོས་ད་དེ་ད་ལྟའི་ཆར་ལ་ཁོ་གཉིས་བར་ལ་དེ་བས་ད་ཅིག་རྙོག་དྲ་ཡང་མ་ག་ཁོ་གཉིས་བར་ལ་དེ་བས་ད་ཅིག་འགལ་ཟླ་ཅིག་རོགས་ད་དེའི་འགལ་ཟླ་དེ་ཞེ་པོ་ཞིག་ད་གང་ལྟར་ཛ་དྲག་པོ་ཡང་མ་ནས་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཀྱང་ད་དེ་ག་རེ་ཟེར་དེ་ད་ད་ལྟ་ཟེར་ལ་ཁོ་གཉིས་བར་ལ་དེར་ད་ཅིག་ཕྱི་འབྲེལ་གྱི་ཐོག་ནས་ཕར་ཚུར་ད་ཅིག་ཡ་ལན་སྤྲད་དང་དེ་རིགས་གང་ལྟར་ཁས་ལེན་ལོག་པ་ཙམ་མ་ཡིན་པ་ཨ་ནི་དེ་ལ་ཏིག་ཙམ་ཞེད་སྣང་ཚ་སྟེ་ད་དྲག་པོའི་ཐོག་ནས་ཕན་ཚུན་གཉིས་བར་ལ་ད་ཅིག་གང་ལྟར་རྒོལ་ལན་སྤྲད་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་སོགས་མང་པོ་ཞེ་པོ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན། ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཨ་ནི་དེ་འདྲའི་དཀའ་ངལ་བྱུང་ཚར་རེད་ཅེས་ལ། རྒྱ་གར་སྲིད་བློན་མོ་དི་ངོས་ནས་ཨ་ནི་དེའི་དོན་དག་ད་ཅིག་དོན་རྐྱེན་དང་འབྲེལ་བའི་ཐོག་ནས་གཏམ་བཤད་དྲང་པོ་བྱེད་སྐབས་སུ་ཨ་ནི་དེའི་གཏམ་བཤད་དེ་རྦད་དེ་ནམ་རྒྱུན་དང་མ་འདྲ་བ་རྦད་དེ་ཞེ་པོ་ལོགས་ཀ་ལོགས་ཀ་ལས་ཀ་ཞིག་ལ་རྡོག་རྡོག་གང་ལྟར་དེའི་སྐབས་སུ་མོ་དི་གི་གཏམ་བཤད་དེ་ཨིན་ཇི་སྒང་ནས་བྱས་སོང་ང་། རོ། ད་སྤྱིར་བཏང་དཔེར་ན་མོ་དི་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་གཏམ་བཤད་བྱས་སོང་ར། ཨ་ནི་ཨ་རིའི་ཕོ་བྲང་དཀར་པོ་ནང་གཏམ་བཤད་འདི་ཙམ་མ་ཡིན་པ་གང་ལྟར་ད་མཛད་སྒོ་གལ་ཆེ་ག་པར་གཏམ་བཤད་བྱས་ན་མང་ཆེ་བ་དེ་ཧིན་དི་ནང་བྱས་ཡོད་རེད། ད་ཡིན་ན་ཁ་སང་དེ་ཨིན་ཇི་ནང་བྱས་སོང་བ། རོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁ་སང་གི་དོན་རྐྱེན་དེ་ཞེ་པོ་ཅིག་ཛ་དྲག་པོ། ཨ་ནི་དེ་གི་དོན་རྐྱེན་དེ་གང་ལྟར་ཅིག་ཁ་ལོ་ད་འདི་གང་ལྟར་ད་ནམ་རྒྱུན་དང་མ་འདྲ་བ་ཞེ་པོ་གང་ལྟར་དམིགས་བསལ་བ་ཆགས་རོ། དེ་འདྲ་སོང་ཙང་ད་མོ་དི་ངོས་ནས་གང་ལྟར་ཨིན་ཇི་གི་ཐོག་ནས་ད་ཕར་པ་ཀི་སི་ཐན་ལ་ད་ཅིག་རེད། སྡིགས་ར་དང་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་མཉམ་དུ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་གང་ལྟར་ད་རྦད་དེ་བརྡ་ཤུགས་ཆེ་བ་ཞིག་བཏང་རོ། ད་འདི་བརྡ་དེ་ག་རེ་བཏང་ཟེར་ན། དང་པོ་དེ་ལ་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཏག་ཏག་བཟོས། འཇིགས་སྐུལ་རིང་ལུགས་ཏག་ཏག་བཟོས་ཙམ་མ་ཡིན་པ་འཇིགས་སྐུལ་རིང་ལུགས་རྒྱབ་ལོགས་ལ་ད་རོགས་པ་བྱེད་མཁན། རྒྱབ་ལོགས་ལ་གང་ལྟར་རྒྱབ་སྐྱོར་བྱེད་མཁན་ཚང་མ་ཏག་ཏག་བཟོས་ན་འདི་འདྲའི་གང་ལྟར་དཔེ་ད་སྐད་ཆ་ཚང་མ་ཨིན་ཇི་ཐོག་ནས་བཤད་སོང་ང་། འོ་དེ་ཚོས་གང་ལྟར་དཔེ་ད་ཅིག་གང་ལྟར་ད་རྒྱ་གར་གཞུང་དེ་ལ་གང་ལྟར་ལྟ་སྟངས་ཅིག་ཚབས་ཆེ་བོ་ལྟ་ཡོད་བ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཞེད་སྣང་ཚ་པོ་ལྟ་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་རྒྱ་གར་གྱི་ནང་རྒྱ་གང་ལྟར་ཅིག་ཕྱི་འབྲེལ་གྱི་དེ་རེད། ད་ཅིག་ཕར་ཚུར་ཡ་ལན་ཙམ་མ་ཡིན་པ་གང་ལྟར་དྲག་པོ་ཐོག་ནས་ད་ཅིག་ཁས་ལེན་ཞིག་སློག་པའི་དེ་འདྲའི་གང་ལྟར་དཔེ་འཆར་གཞི་བཏིང་གི་ཡོད། གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དྲག་པོ་ཐོག་གི་ཡང་དེ་ཡ་ལན་དེ་ལམ་སང་ཡང་ཁོ་ཉི་མ་གཅིག་གཉིས་ནས་ཡོང་བ་དེ་གས་ཁྱབ་ཀྱི་མ་རེད་བ། ད་དེ་ཡང་གྲ་སྒྲིག་བྱས་དང་དེའི་སྒང་ལ་འཆར་གཞི་བཏིང་ཡ་ལ་ཡང་ཉི་མ་ཁ་ཤས་འགོར་སྲིད་རེད་བ། རེད་བ། དེ་འདྲ་སོང་ཙང་ད་གང་ལྟར་ཉི་མ་ག་ཚོད་འགོར་གྱི་ཡིན་ནའང་གང་ལྟར་ད་ལྟའི་ཆར་དེ་འདྲའི་གི་འཆར་གཞི་ཞིག་བཏིང་གི་ཡོད། གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་རྒྱ་གར་གྱི་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད། དཔེར་ན་གནས་སྟངས་ལ་གཞིགས་བྱས་ད་ཁ་སང་ཚེས་24་དང་དེ་རིང་ཚེས་25་སུ་ནང་ལ་ད་པ་ཀི་སི་ཐན་ངོས་དེ་ལ་གཞིགས་པའི་གང་ལྟར་དཔེ་ཁོ་ཚོ་གོམ་པ་ཞིག་རྒྱག་གི་འདུག་བ། ཁོ་ཚོ་གོམ་པ་ག་རྒྱག་ཟེར་ན་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ས་མཚམས་ཅིག་ཡོད། ད་ང་ཚོ་དེ་ཨིན་ཇི་སྐད་ནས་ཤོད་ན་LOC་ལབ་དགོས་རེད་བ། Line of Control ལབ་མཁན་དེ་རིགས་གང་ལྟར་དཔེ་ས་མཚམས་རེད་བ། ད་དེ་གི་ས་མཚམས་དེ་ཚོ་ཕྱོགས་ནས་པ་ཀི་སི་ཐན་གྱི་དམག་མི་ངོས་ནས་རྒྱ་གར་དམག་མི་ལ་ཚུར་མེ་མདའ་ཐེངས་མ་མང་པོ་གཞུས་འདུག་བ། ཐེངས་མ་མང་པོ་ཙམ་མ་ཡིན་པ་ཕྱོགས་མང་པོ་ནས་ཚུར་མེ་མདའ་གཞུ་ཡ་འགོ་བཙུགས་ཚར་འདུག་བ། དེ་འགོ་བཙུགས་པ་ནང་ད་རྒྱ་གར་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་གང་ལྟར་ད་ཅིག་ཡ་ལན་གྱི་མེ་མདའ་ད་རྒྱ་གར་དམག་མི་ངོས་ནས་ཕར་ཡ་ལན་གྱི་ད་མེ་མདའ་གཞུས་ཚར་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་པ་ཀི་སི་ཐན་གང་ལྟར་ཕ་གི་ཕྱོགས་ནས་ད་རྡོག་རྡོག་གང་ལྟར་རྒྱ་གར་གྱི་དང་པོ་དྲག་པོའི་ད་ཅིག་པའི་ད་ཡ་ལན་དེ་འགོ་མ་བཙུགས་སྔོན་ལ་པ་ཀི་སི་ཐན་འགོ་བཙུགས་ཡ་ཤུགས་ལ་རྡོག་རྡོག་གང་ལྟར་པ་ཀི་སི་ཐན་གྱི་བརྡ་དེ་ག་རེ་བཏང་ཟེར་ན། ད་གལ་སྲིད་ཁྱེད་ཚོ་གི་དྲག་པོའི་ཅིག་ཡ་ལན་ཅིག་སྤྲད་འགོ་བཙུགས་ན་དེའི་སྐབས་སུ་ང་ཚོ་གྲ་སྒྲིག་ཡིན་ད་ལབ་མཁན་དེ་བསྟན་བཞིན་དུ་བས་ད་དེ་དང་པོ་འགོ་བཙུགས་རེད་བ། རེད་བ། ཕྱོགས་གཅིག་ནས་བལྟས་ན་ད་ད་ལྟའི་ཆར་པ་ཀི་སི་ཐན་གང་ལ་བས་ད་ཅིག་ཞེད་སྣང་ཅིག་ག་ལ་བསྡད་ཡོད་གནས་སྟངས་འདྲ་བོ་རེད་འདུག་ད་གང་ལྟར་སྤྱིར་བཏང་དེ་གལ་སྲིད་དྲག་པོའི་གི་ཡ་ལན་ཅིག་སྤྲད་ཡོད་ན་དེ་དང་པོ་རྒྱ་གར་མ་གཏོགས་པ་ཀི་སི་ཐན་འགོ་བཙུགས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་བ། ཡིན་ན་པ་ཀི་སི་ཐན་དང་པོ་འགོ་བཙུགས་ཤུགས་ལ་རྡོག་རྡོག་གང་ལྟར་བས་ད་ཅིག་ཞེད་སྣང་ཅིག་འཕྲད་ནས་གང་ལྟར་ད་རྒྱ་གར་གྱི་གང་ལྟར་ད་ཅིག་དྲག་པོའི་གང་ལྟར་ད་ཅིག་ཡ་ལན་དེ་ཅིག་བཀག་ཐབས་བྱས། ཨ་ནི་དེ་གང་ལྟར་ད་ཅིག་མེད་པ་ཅིག་བཟོ་ཡ་ཆེད་དུ་གང་ལྟར་ཁོང་ཚོ་བས་བྱས་ཡོད་ད་གསལ་པོ་གསལ་རྐྱང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ཛ་དྲག་པོ་ཡོད་དང་མེད། དཔེར་ན་ད་ཁ་སང་ཕལ་ཆེར་ཚེས་24་གི་ཉིན་སོགས་ལ་ད་ལྟ་རྒྱ་གར་གྱི་དེར་ད་ཅིག་ས་མཚམས་སྲུང་སྐྱོབ་བྱེད་མཁན་དེར་ད་ཅིག་དམག་མི་ཅིག་པ་ཀི་སི་ཐན་ས་མཐའ་ནང་འཛུལ་ཚར་འདུག་ཨ་ནི་འཛུལ་ཡ་ཙམ་མ་ཡིན་པ་གང་ལྟར་བས་ད་པ་ཀི་སི་ཐན་ནང་ལ་རྒྱུ་དེར་ད་ཅིག་ཤིང་ནགས་བདག་པོ་རྒྱག་མཁན་ཨ་ནི་ཤིང་ནགས་ལ་ལྟ་སྐྱོང་བྱེད་མཁན་ད་གང་ལྟར་མི་ཁ་ཤས་ཤིག་ཁོ་ཟིན་ཚར་འདུག་བ། དེ་ན་ཁོ་ཟིན་ཚར་རྗེས་ད་ཚུར་ད་ཅིག་གློད་གྲོལ་བཏང་ཡ་མི་དེར་གནས་ཚུལ་གས་མི་འདུག་དེ་ན་ད་གང་ལྟར་དེ་འདྲ་གི་གནས་ཚུལ་དེར་ཐོན་གྱི་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་ཀྱི་གནས་སྟངས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་དཔེར་ན་ད་ལྟ་པ་ཀི་སི་ཐན་ས་མཚམས་ཕྱོགས་ནས་ཚུར་ད་ཅིག་རྒྱ་གར་ལ་མེ་མདའ་གཞུ་ཡ་ཙམ་མ་ཡིན་པ། ད་ལྟ་མདང་དགོང་དེ་རིང་ནང་ལ་ཕྱོགས་གཉིས་ཆར་གྱི་ངོས་ནས་དྲག་པོ་ཐོག་ནས་ད་གང་ལྟར་དམག་ཞིག་རྒྱག་གི་ཡིན་ན་མིན་ན་ཞེ་པོ་གྲ་སྒྲིག་བྱེད་ཀྱི་འདུག་བ། དཔེར་ན་རྒྱ་གར་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ག་ལ་གང་འཚམ་མང་པོ་ཅིག་ད་པ་ཀི་སི་ཐན་ཕྱོགས་ལ་ཞེ་པོ་ཉེ་བོ་འགྲོ་ཡི་འདུག་བ། དེ་རིང་རང་ད་རྒྱ་གར་གྱི་དེར་ད་ཅིག་མཚོ་དམག་གི་དེར་ད་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་རེད་བ། དེ་ནང་ལ་བསྟན་ཚར་འདུག་བ། གྲུ་གཟིངས་ཞེ་པོ་ཅིག་པ་ཀི་སི་ཐན་ཕྱོགས་ལ་ཉེ་བོ་འགྲོ་ཡ། ཨ་ནི་ཕ་གི་ཕྱོགས་ལ་ཉེ་བོ་འགྲོ་ཡ་ཙམ་མ་ཡིན་པ་ད་ཁ་སང་ཚེས་24་གི་ཉིན་སོགས་ལ་རྒྱ་གར་གྱི་མཚོ་དམག་གྲུ་གཟིངས་ངོས་ནས་དེ་འདྲ་གི་མཚོན་ཆ་ཅིག་ཚོད་ལྟ་བྱས་ཚར་སོང་བ། དེ་མཚོན་ཆ་དེ་ག་རེ་ཟེར་ན་ད་གལ་སྲིད་པ་ཀི་སི་ཐན་ཕྱོགས་ནས་ཚུར་ད་ཅིག་མཚོན་ཆ་ཅིག་གཡུག་གས་སོང་། དེ་འདྲ་བྱས་ན་དེའི་སྐབས་སུ་མཚོན་ཆ་བཀག་མཁན་གྱི་གང་ལྟར་ད་ཅིག་མ་ལག་ཟེར་བ་འོ་དེ་འདྲའི་གང་ལྟར་ཚོད་ལྟ་རྒྱ་གར་བྱས་སོང་བ། ཨ་ནི་དེ་རྒྱ་གར་དེ་འདྲ་ཚོད་ལྟ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་པ་ཀི་སི་ཐན་ཁོ་ཚོ་བས་གང་ལྟར་ད་ཅིག་མཚོ་དམག་དང་འབྲེལ་ཡོད་ཐོག་ནས་དམག་སྦྱོང་མང་པོ་བྱས་ཡོད་འདུག་ཁོ་ཚོ་སྦྱོང་བརྡར་མང་པོ་བྱས་ཡོད་འདུག་བ། ད་དེ་གང་ལྟར་གྲ་སྒྲིག་བྱས་ཡོད་རེད་བ། ཨ་ནི་དེ་ནས་དཔེར་ན་དེ་རིང་དུ་ཕལ་ཆེར་རྒྱ་གར་གྱི་མཁའ་དམག་ཡང་སྦྱོང་བརྡར་ཞེ་པོ་བྱས་ཡོད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་ཅིག་འཛིང་གི་ཡིན་ན་མིན་ན་གང་ལྟར་ད་ཅིག་གྲ་སྒྲིག་ཞེ་པོ་བྱས་ཡོད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ག་ལོ་ད་ཅིག་ད་ཁོ་དམག་ལབ་མཁན་དང་མཚམས་མཚམས་དེ་དཀའ་ངལ་དེ་ཚབས་ཆེ་བོ་ལབ་མཁན་དེ་དཀའ་ངལ་ཚུད་ནས་ག་ད་མ་ཡོང་ན་མཚམས་མཚམས་ཕར་ཚུར་ག་ལ་ད་ཅིག་གོ་ནོར་ཐེབས་ཅིག་ཡོང་གི་ཡོད་རེད་བ། རེད་བ། འོ་དེ་ད་གང་ལྟར་དེ་འདྲ་ག་ད་ཅིག་ད་ལྟའི་ཆར་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་སླེབས་པ་ཅིག་ད་དེ་ཡང་སྤྱིར་བཏང་དེ་རིང་དུ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ནས་ད་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་ལ་གང་ལྟར་བས་ད་ཅིག་རེ་སྐུལ་འདྲ་ཞིག་རེ་སྐུལ་ག་རེ་བྱས་ན་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཅིག་ག་ལོ་ད་ཅིག་རྦད་དེ་བསམ་བློ་རྒྱ་ཆེ་བོ་བཏང་བྱས་ད་ཅིག་དཀའ་ངལ་དེ་ནི་ཆུང་རུ་དཀའ་ངལ་དེ་གང་ལྟར་ཆུང་རུ་བཏང་ཡ་མ་གཏོགས་ཨ་ནི་ཆེ་རུ་གང་ལྟར་ད་མ་བཏང་ཡ་དེ་རིང་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་བྱས་ཤིག་ད་ཞིག་བྱས་དེ་ན་ད་དེ་ཞེ་པོ་ནང་ལྟ་གི་དེ་ལས་སླ་བོ་ཐག་གཅོད་བྱས་ཏེ་དཔེ་ཁག་པོ་རེད་འདུག་ ད་དེ་ཡང་ག་ད་ག་ཟེར་དེ་རྒྱ་གར་གཞུང་གི་ངོས་ནས་དྲག་པོའི་ཐོག་ནས་ག་ད་ཕར་ད་ཅིག་པ་ཀི་སི་ཐན་ལན་ཞིག་སློག་གི་ཡིན་ན་མིན་ན། ད་ད་ལྟའི་ཆར་རྒྱ་གར་གྱི་མི་མང་དང་རྒྱ་གར་གྱི་གང་ད་ཅིག་གང་ད་ཁ་ལོ་ད་ཅིག་དམག་དཔོན་ཟུར་པ་མང་པོ་ཞེ་པོ་ཞིག་ངོས་ནས་ད་ད་ལན་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་ལ་ཕར་ད་ཅིག་གནབ་ཟུག་ཅིག་སྤྲད་མ་ཐུབ་པ་ན་ད་རྦད་དེ་ཞེ་པོ་ཐབས་སྐྱོ། ཨ་ནི་ད་གང་ལྟར་ད་རྒྱ་གར་གྱི་རྦད་དེ་འཇོན་ཡ་མ་ལོ་ད། ད་ད་ལན་རྦད་དེ་གནབ་ཟུག་དེ་ད་དེ་ད་སྔོན་མ་ད་2016་དང་19་སུ་ནང་ལ་ད་རྒྱ་གར་གྱི་མཁའ་དམག་རྦད་དེ་པ་ཀི་སི་ཐན་འཛུལ་ནས་དེ་ར་གཏོར་སྐྱོན་བཏང་དེ་ར་ཕྱིན་པ་དེ་དེ་དང་མ་འདྲ་བ་ད་ལན་ཞེ་པོ་ཞིག་གནབ་ཟུག་སྤྲད་པ། ད་དུང་གང་ད་ལན་རྦད་དེ་གནབ་ཟུག་ཚད་ལས་ཅིག་བརྒལ་བ་ཅིག་སྤྲད་ན་ཨ་ནི་དེ་གི་རྗེས་ནི་པ་ཀི་སི་ཐན་གྱིས་ཚུར་ད་རྒྱ་གར་ལ་དེ་དཀའ་ངལ་སྤྲད་བཟོ་ར་ཡང་མ་དྲག་ཆས་པ་བེད་སྤྱོད་བྱས་རྗེས་ཚུར་དཀའ་ངལ་སྤྲད་དེ་འདྲ་གང་ལྟར་ཅིག་འཆར་གཞི་བཏིང་སྐབས་སུ་རྦད་དེ་བསམ་བློ་ཐེངས་མ་10་བཏང་གི་འགྲོ། ད་ད་ལན་བཟོ་ལ་འདི་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ཉན་ཨ་ནི་དེ་འདྲ་གང་ལྟར་ད་ཅིག་གནོན་ཤུགས་སྤྲད་ནས་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད། ད་དེ་ཡང་ག་ཟེར་དེ་ད་ལྟ་བར་དུ་པ་ཀི་སི་ཐན་ངོས་ནས་དྲག་ཆས་པ་བེད་སྤྱོད་བྱས་རྗེས་རྒྱ་གར་ལ་དཀའ་ངལ་དེ་མུ་མཐུད་མུ་མཐུད་སྤྲད་དོ་དོ་གང་ལྟར་རྒྱ་གར་ངོས་ནས་པ་ཀི་སི་ཐན་ལ་ཕར་གནབ་ཟུག་ཡག་པོ་ཞིག་སྤྲད་ཐུབ་ཀྱི་ཡོད་མ་ལོ། ད་དེ་འདྲ་ལ་བརྟེན་བྱས་ཨ་ནི་རྒྱ་གར་ག་ནས་མགོ་ནས་མགོ་ནས་རྙེད་དེ་ས་ཡི་ལབ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་དེ་ཇམ་མུ་ཀ་ཤི་མིར་ནང་ལ་དྲག་ཆས་པའི་དེ་རིང་གང་ལྟར་བས་དཀའ་ངལ་གང་སྤྲད་རོགས། ད་དེ་དཀའ་ངལ་སྤྲད་དེ་དཀའ་ངལ་ད་སྤྲད་ད་ག་རང་ཡིན་གང་ལྟར་ཅིག་བས་དེ་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་ཚུར་མཐོང་ཆུང་ཞེ་པོ་བྱས་བ་ཚུར་བས་དེ་ཁ་ལོ་ད་བས་དེ་གང་ལྟར་ད་སྐྱོ་བོ་འདྲ་ཞེ་པོ་ཞིག་ཟེར་ལབ་པ་རེད། ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་དྲག་ཆས་པའི་དེར་ད་ཅིག་དཀའ་ངལ་དེ་མ་བྱུང་གི་སྔོན་ལ་ད་པ་ཀི་སི་ཐན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་མཐོ་ཤོས་དེ་ངོས་ནས། ཨ་ནི་རྦད་དེ་རྒྱ་གར་ལ་ཞེ་པོ་ཞིག་རྫིག་རྫིག་བཤད་སོང་ར། ཨ་ནི་རྦད་དེ་ཀ་ཤི་མི་རི་ལ་ཞེ་པོ་ཞིག་བྱས་འདིར་སྐད་ཆ་བཤད་ཚར་སོང་། ཨ་ནི་དེ་བཤད་ཚར་རེ་རྗེས་ལ་ད་ཉི་མ་གསུམ་བཞི་རྗེས་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་རུ་རོ། དེ་འདྲ་སོང་ཙང་ད་དེ་ཚོ་བར་ལ་གང་ལྟར་ཕར་ཚུར་ཅིག་ཁོ་འབྲེལ་བ་ཞིག་ཡོད་པའི་བཟོ་འདྲ། དེ་ཚོ་བར་ལ་ཕར་ཚུར་ཁོ་ཅིག་ཐད་ཀར་གང་ལྟར་ཅིག་འདུག་བ། གང་ལྟར་བས་ཨིན་ཇི་སྐད་ཆ་མ་ཀ་ནེག་ཤན་ཅིག་འདུག་བ་རོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་ཁོ་ཚོ་ཅིག་དེ་འདྲའི་གང་ལྟར་བས་ད་ཅིག་མ་འཛེམ་དོན་ཅིག་བྱེད་སྐབས་སུ་ད་དེ་ལ་གཞིགས་པའི་ཕར་གནབ་ཟུག་རྦད་དེ་ཚད་ལས་བརྒལ་བ་ཞིག་སྤྲད་པ་ལོ། ད་རེད་ད། ད་དཔེར་ན་ག་ཟེར་དེ། ད་ད་ལྟའི་ཆར་གནབ་ཟུག་སྤྲད་མཁན་ད་དེ་ཕྱོགས་གཅིག་ལྟ་ན་ད་དེ་རྒྱ་གར་ལ་གོ་སྐབས་རེད། ག་ཟེར་ན་ད་ད་ལྟ་ཟེར་ལ་པ་ཀི་སི་ཐན་འདྲ་བོ་ཆ་བཞག་ན་ད་དཔེ་ཕྱོགས་མང་པོ་ཞེ་པོ་ཅིག་ནས་ད་དཀའ་ངལ་ཞེ་པོ་ཅིག་ནང་ལྷུང་བསྡད་རེད་བ། དང་པོ་དེ་ལ་དཔལ་འབྱོར་གྱི་དཀའ་ངལ་ག་ཚོད་ཡོད། ད་དེ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ནས་པེ་ཤ་ག་ཚོད་གཡར་ཚར་ཡིན། ད་རྦད་དེ་བུ་ལོན་ཁུག་རུ་བསྡད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དྲག་ཆས་ཚོགས་པ་གིས་ད་པ་ཀི་སི་ཐན་ལ་ག་ཚོད་དཀའ་ངལ་སྤྲད་ཚར་ཡིན། རྦད་དེ་1000་ལས་བརྒལ་དཀའ་ངལ་སྤྲད་ཡིན་པ། དཔེར་ན་ཁ་སང་དོ་བ་རང་ད་པ་ཀི་སི་ཐན་གྱི་ང་ཚོའི་བ་ལུ་ཅི་སི་ཐན་ནང་ལ་རྦད་དེ་མི་མང་འགྲོ་ས་གི་མེ་འཁོར་ཁོ་རང་ཟིན་བྱས་ག་ཚོད་དཀའ་ངལ་སྤྲད་ཡིན། ཨ་ནི་དེ་ཙམ་མ་ཡིན་པ་དྲག་ཆས་ཚོགས་པ་གི་ངོས་ནས་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་ལ་ག་ཚོད་དཀའ་ངལ་སྤྲད་ཚར་ཡིན། རོ། ཐོག་ཙང་དེའི་དཀའ་ངལ་དེ་ཤུགས་ཆེ་འདུག་ཨ་ནི་དེ་གི་མཉམ་དུ་པ་ཀི་སི་ཐན་དང་ཨི་རན་གཉིས་བར་ལ་དཀའ་ངལ། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ག་ཚོད་དཀའ་ངལ་ཡོད། ཨ་ནི་དེ་ལས་འདི་ད་ཞེད་སྣང་ཚ་དེ་ད་ལྟའི་ཆར་པ་ཀི་སི་ཐན་ནང་ལ་ཆབ་སྲིད་ཀྱི་དེ་རྦད་དེ་ད་དཀའ་ངལ་ཞེ་པོ་གནས་ད་རོ། དེ་ག་རེ་ཟེར་ན་པ་ཀི་སི་ཐན་གྱི་ཕྱོགས་འགལ་ཚོགས་པ་པའི་འགོ་ཁྲིད་ཡིན་ན་མིན་ན་ཨིམ་རན་ཁཱན་དེ་བཙོན་ཁང་ནང་བཅུག་བཞག་རེད་བ། ཨ་ནི་ཨིམ་རན་ཁཱན་བཙོན་ཁང་བཅུག་ཡོང་ལ་གང་ལྟར་ཨིམ་རན་ཁཱན་གྱི་ཆབ་སྲིད་ཚོགས་པ་དེ་དང་ཨིམ་རན་ཁཱན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གིས་ལས་སླ་བོ་ལ་ཁོ་ཚོ་ཁུ་སིམ་མེར་བསྡད་ཀྱི་མི་འདུག་བ། དཔེར་ན་ཁ་སང་དུ་བ་ཨིམ་རན་ཁཱན་བཙོན་ཁང་བཅུག་དེ་འདྲ་བྱེད་སྐབས་སུ་ཨིམ་རན་ཁཱན་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གི་ངོས་ནས་པ་ཀི་སི་ཐན་དམག་མི་ལ་ག་འདྲའི་དཀའ་ངལ་སྤྲད་སོང་། ད་སྤྱིར་བཏང་པ་ཀི་སི་ཐན་འདྲ་ཆ་བཞག་ན་ཚང་མ་དམག་མི་གི་སྟངས་འཛིན་རེད་བ། ཁོ་དམངས་གཙོ་ལ་དགའ་ཆེན་མོ་ཚང་མ་དམག་མི་བས་བསྡུ་གསོག་རྒྱག་བཞག་རེད་བ། ད་གང་ལྟར་དབང་ཆ་ཤེད་ཆེན་དམག་མི་རེད། ད་ཡིན་ན་དེ་སྐབས་སུ་དམག་མི་དྲིན་ཆེ་དྲིན་ཟེར་སོང་བ། འོ་དེ་འདྲ་སོང་ཙང་ཆབ་སྲིད་སྒང་ནས་ཞེ་པོ་དཀའ་ངལ་ཅིག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དཀའ་ངལ་མང་པོ་ཡོད་སྐབས་སུ་ཨ་ནི་རྒྱ་གར་ཅིག་བྱེད་ཐུབ་ན་རྒྱ་གར་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་སོང་ར། ཨ་ནི་གང་ལྟར་ད་ཅིག་གོ་སྐབས་ཅིག་རག་གི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་ཐོག་ནས་ད་ད་རེས་རྒྱ་གར་གྱི་ཡིན་གཅིག་མཁན་ཅིག་ད་གང་ལྟར་གནབ་ཟུག་ཞིག་སྤྲད་ག་ནི་ད་དེ་གི་གནབ་ཟུག་དང་ད་ག་སེ་ད་སྔོན་མ་གི་ཅིག་ཕར་ཁ་ལོ་ད་ཅིག་བི་རྒྱག་བཏང་སེ་བཏང་ཚེ་འགྲོ་ན་ཕར་འཐམ་བསམ་དེ་ར་མ་ཡིན་པ་རྦད་ཏག་ཏག་བཟོ་ལོ་ད། ད་དོ་སྐད་ཆ་ཐད་ཀར་བཤད་ན་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ཏག་ཏག་བཟོས་སོང་ང་། ཧེ་སི་བོ་ལ་ལང་ང་མེད་རྒྱུ་བཟོས་སོང་། འོ་ད་དེ་འདྲ་བོ་བཟོ་ལོ་ད། ད་གང་ལྟར་རྒྱ་གར་ལ་གང་ལྟར་ནུས་པ་ཞིག་ཡོད་པ་ཡིན་ན། ད་དཔེར་ན་ཁ་ཤས་ག་ལ་ཟེར་ན། ད་ཅིག་མཁའ་དམག་དང་དེ་འདྲ་ཙམ་མ་ཡིན་པ་རྦད་དེ་མཚོ་དམག་རྦད་ཚང་མ་བཀག་བཞག་ལོ། ད་པ་ཀི་སི་ཐན་ལ་ད་ཁོ་སྣུམ་དང་དེ་མང་པོ་ཕྱི་ལོགས་རེད་བ། དེ་ཚོ་ཚང་མ་བཀག་དགོས་ལ་དེ་འདྲའི་སྐད་ཆ་བཤད། ཡང་ཁ་ཤས་ལ་བྱས་ན་རྦད་དེ་ད་ཅིག་ད་ཁ་ས་པ་ཀི་སི་ཐན་གྱི་རྒྱལ་ས་ག་ལ་ད་གྲོང་ཁྱེར་གལ་ཆེ་དང་ད་ལ་ཧོར་དང་དེ་ཀ་ར་ཆི་ཚོ་ནང་ལ་ཐད་ཀར་ད་གཏོར་སྐྱོན་བཏང་ལོ་ད། རོ། ད་དཔེར་ན་རྒྱ་གར་འདྲ་ཆ་མཚོན་པ་ན་རྒྱ་གར་གྱི་ཟས་བཅུད་མཚོན་ཆ་ད་བྷར་མོ་སི་དང་ཁུ་རུ་སི་མི་སེལ་གཉིས་དུ་ག་ལ་གང་འཚམ་རྦད་དེ་ཡར་ཐོན་ཆེ་བོ་ཡིན་ལབ་ཀྱི་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་སྤྱིར་བཏང་ཧའི་པོ་སོ་ནིག་དང་དེ་འདྲ་མཚོན་ཆ་རྒྱ་གར་ལ་ཡོད་ལ་རོ། ད་དེ་ཚོ་ད་བེད་སྤྱོད་བྱས་དེ་ཚོ་སླེབས་ལ་རོ། ད་ད་ལས་རྦད་དེ་ཏག་ཏག་བཟོ་ལ་འདི་འདྲ་གང་ལྟར་བས་ད་ཅིག་གནོན་ཤུགས་སྤྲད་མཁན་དེར་བསམ་ཚུལ་ཤེས་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཡོང་གི་འདུག་རོ། དེ་ཚོ་ལ་ལྟ་ཡའི་སྐབས་སུ་གཅིག་བྱས་ན་ད་ད་ལས་རྒྱ་གར་གྱི་གཅིག་བྱས་ཡི་གང་ལྟར་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་རེད་བྱས། ད་ཡིན་ན་བྱེད་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ། ད་འདི་ག་རེ་ཟེར་ན་ཕྱོགས་གཞན་མ་ཅིག་ནི་ད་ཅིག་དམག་སོ་ར་ཤུགས་ཆེ་ཤོར་ན་ད་དེ་ཕྱོགས་གཉིས་ཆ་ལ་ཡང་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་བ། ད་དེ་དཔལ་འབྱོར་དང་ད་གང་ལྟར་གང་ཅིའི་ཐད་ནས་ད་གྱོང་གུན་ཞེ་པོ་རག་རེད་བ། དེ་འདྲ་སོང་ཙང་ཡང་དེ་འདྲའི་སྒང་ནས་ཡང་ཁོ་བསམ་བློ་ཞིག་བཏང་དགོས་རེད། ད་དེ་ག་རེ་ད་སྐད་ཆ་ཐད་ཀར་བཤད་ན་རྦད་དེ་ཚོར་བ་ཁོ་རང་ཐོག་ནས་འགྲོ་བཞག་ན་ཡང་དེ་གི་ཏག་ཏག་དེ་མ་རེད་བ། ཡང་དེ་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཅིག་ཁོ་ཕྱོགས་མང་པོ་ལ་ཅིག་བསམ་བློ་བཏང་གི་ཡོད་རེད། ཕྱོགས་མང་པོ་ལ་གང་ལྟར་ལྟ་བའི་ཐོག་ནས་ད་གང་ལྟར་རྒྱ་གར་གྱི་ཐག་གཅོད་ཅིག་གང་ལྟར་ད་ཇི་ལྟར་ནས་ཐག་གཅོད་དེ་ག་འདྲ་རོ་ཤེས་མ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འགྲོ། ད་གང་རྗེས་ལ་ད་ཕལ་ཆེར་དེ་རིང་སང་ཉིན་ད་ཡང་མ་ཉི་མ་ད་གང་ལྟར་ལྔ་དྲུག་བཅུ་དེ་འདྲའི་རྗེས་ལ་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ག་ཟེར་དེ་ད་རྒྱ་གར་ནང་ལ་ད་དྲག་ཆས་པའི་དཀའ་ངལ་བྱུང་ངེས་དེ་སྒང་ལ་ཨ་ནི་པ་ཀི་སི་ཐན་གྱིས་ནས་ཡང་རྦད་དེ་ད་འགྲེལ་བཤད་ལོགས་ཀ་ཞིག་ག་རེ་བྱས་ཟེར་ན། ད་དེ་རྦད་དེ་ང་ཚོ་པ་ཀི་སི་ཐན་འབྲེལ་བ་གང་ཡང་མེད། ད་དེ་ལས་ལྡོག་ད་དེ་རྦད་དེ་རྒྱ་གར་དེ་ལ་མོ་དི་གཞུང་ཟེར་རྒྱུ་རེད་ལབ། ད་དེ་ག་རེ་ཟེར་ན་ད་དེ་ད་མོ་དི་གཞུང་ཁོ་རང་ཚོ་དེ་རེད། ད་ཅིག་ཆབ་སྲིད་དང་དེ་གང་ལྟར་ད་ཅིག་དབང་ཆ་དེ་འདྲས་ཀྱི་ཆེད་དུ་ཁོང་ཚོ་གི་རྐང་བཙུགས་ནས་བསད་རྒྱུ་རེད། དེ་འདྲས་གང་ལྟར་འགྲེལ་བཤད་པ་ཀི་སི་ཐན་གྱིས་རྒྱག་གི་ཡོད་རེད། རེད་བ། ད་དེ་ཙམ་མ་ཡིན་པ་གང་ལྟར་ད་ཁ་སང་པའི་དྲག་ཆས་པ་བྱུང་ཚུལ་དེ་རྦད་དེ་ད་ཅིག་རྒྱ་གར་ནང་ལོགས་ལ་དེ་རེད་འཚར་ལོངས་བྱུང་རྒྱུ་དེ་རེད་མ་གཏོགས་ཨ་ནི་ང་ཚོ་པ་ཀི་སི་ཐན་དང་འབྲེལ་བ་རྩ་བ་ནས་མེད་ལབ་དེ་འདྲས་ཡང་ཁོང་ཚོ་བས་འགྲེལ་བཤད་དེ་རྒྱག་གི་ཡོད་རེད། ད་ཡིན་ན་དེ་འདྲས་འགྲེལ་བཤད་རྒྱག་པ་ནང་ལྟར་གྱི་གང་ལྟར་ད་ཅིག་དེའི་ཁ་ལོ་ད་རྦད་དེ་དེ་ལ་ཡང་དཔང་རྟགས་བཟོ་ར་དང་དེ་རྦད་དེ་ཅིག་མཐིལ་ཕྱིན་པ་དེ་ལ་གལ་ཏེ་ཡིན་ཟེར་མཁན་མི་འདུག་བ། ཁོ་ལབ་ཡ་ཙམ་ཞིག་མ་གཏོགས་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཁག་དཀྲི་བྱས་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་པ་ཀི་སི་ཐན་ངོས་ནས་གང་ལྟར་ཚུར་རྒྱ་གར་ལ་དེ་འདྲ་ད་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་པ་ཀི་སི་ཐན་གྱི་དེ་འདྲ་ད་ཅིག་བདེ་སྲུང་བཀའ་བློན་སྐད་ཆ་བཤད་སྟངས་ལྟ་སྐབས་སུ་གང་ལྟར་ད་རྒྱ་གར་གྱི་གང་ལྟར་ཚུར་རྦད་དེ་དྲག་པོ་ཐོག་ནས་ག་རེ་བྱུང་དེ་ལ་གཞིགས་པའི་གང་ལྟར་པ་ཡ་ལན་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲ་གང་ལྟར་བས་སྐད་ཆ་དེ་འདྲ་བཤད་ཡོད་ད། རོ། ད་ཡིན་ན་གང་ལྟར་བདེ་སྲུང་བཀའ་བློན་དེ་འདྲ་སྐད་ཆ་བཤད་ནས་ཕྱོགས་གཞན་དག་ན་ད་ཏིག་ཞེ་རྒྱུ་རོ་རེད། གང་ལྟར་ད་ལྟ་ཚིག་ལ་ཡག་ཆ་ཞུགས་ན་ད་ཕྱོགས་གཉིས་ཆ་ངོས་ནས་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཐུབ་ན་ཡག་པོ་རེད་ལབ་དེ་འདྲ་སྐད་ཆ་བདེ་སྲུང་བཀའ་བློན་བཤད་ཡོད་ཤག་འདི་བཤད་ན་དཔེར་ན་ག་རེ་རེད་ཟེར་ན། ད་རྒྱ་གར་དང་ཁོ་དེ་པ་ཀི་སི་ཐན་ནས་ཁོ་ཁྱིམ་མཚེས་རྒྱལ་ཁབ་སོང་ཙང་ཁྱིམ་མཚེས་རྒྱལ་ཁབ་དེ་མཚམས་མཚམས་དཀའ་ངལ་དེ་ཡོང་སྲིད་ཀྱི་རེད། ད་དཔེ་དེ་དཀའ་ངལ་ཡོང་སྲིད་ཙམ་མ་མཚམས་མཚམས་དཔེ་དེ་དཀའ་ངལ་ཞེད་སྣང་ཚ་བོ་དེ་ཡོང་གི་རེད། ད་ཡིན་ན་ཡོང་བ་ནང་ལྟར་ཡིན་གཅིག་གལ་ཆེ་ད་དམག་རྒྱག་གལ་དང་དྲག་པོ་དེར་གལ་བེད་སྤྱོད་བྱེད་གལ་ཡ་མ་སེ་ལས་ལྡོག་སྟེ་ཕར་ཚུར་ད་ཅིག་དཀའ་ངལ་དེ་སེལ་ན་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ན་ཡག་གི་རེད། དེ་འདྲའི་ཁོའི་སྐད་ཆ་དེ་བཤད། དཔེར་ན་དེ་ཞི་བའི་ཐོག་ནས་སེལ་སྟངས་ད་སྔོན་མ་ད་ཕལ་ཆེར་2019ལོ་སྐབས་སུ་ད་རྒྱ་གར་ཡི་དེ་རེད་ད་ཅིག་དམག་མི་ཁུ་ཉེ་བྷ་སི་ཅིག་ལ་ད་གང་ལྟར་པུ་ལ་ང་ཚོ་དེ་ལ་དེའི་དྲག་ཆས་ཚོགས་པ་ཡི་དོན་རྐྱེན་དེ་ག་ལ་དོན་རྐྱེན་དེ་ག་ལ་ཟེར་ན་པུ་ལ་མ་ཨེ་ཊེག་ལ་ཉེ་ཆེ་བ་པུལ་ག་རེ་འདུག་བ། ད་དེའི་སྐབས་སུ་རྒྱ་གར་དམག་མི་50ཙམ་བསད་ཡིན་པ། ད་དེ་བསད་སྐབས་སུ་རྒྱ་གར་གྱི་ལམ་སང་རྦད་དེ་པ་ཀི་སི་ཐན་ས་ཆ་ནས་འཛུལ་བྱས་བས་གཏོར་སྐྱོན་དང་དེ་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱ་གར་གྱི་གནམ་གྲུ་གཅིག་པ་ཀི་སི་ཐན་ལ་ཟགས་ཡིན་པ། ཨ་ནི་ཟགས་བྱས་བས་གནམ་གྲུ་གི་དེ་ད་ཅིག་ཁ་ལོ་བ་དེ་ཟིན་མིན་པ། ཡིན་ན་ཁ་ལོ་བ་ཟིན་མིན་ལ་ག་ད་ཁོ་ལ་རྦད་དེ་དཀའ་ངལ་དང་གེགས་མ་བྱས་ཐོག་ནས་པ་ཀི་སི་ཐན་གྱི་ཚུར་རྒྱ་གར་ལ་རྩིས་སྤྲད་རོ། འོ་དེ་ནང་ལྟའི་གང་ལྟར་ད་ཅིག་དཀའ་ངལ་དེ་སེལ་དགོས་རེད། རྡོག་རྡོག་གང་ལྟར་བས་ཤེས། ད་དེ་ཤེས་ལ་རྡོག་རྡོག་གང་ལྟར་པ་ཀི་སི་ཐན་དེ་ཞེད་ཀྱི་ཡོད་བ། གང་ལྟར་ད་དེ་གང་ལྟར་བས་གང་ལྟར་དངངས་སྐྲག་ཅིག་གང་ལ་བསྡད་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟའི་ཆར་ད་ཅིག་རྒྱ་གར་མི་མང་རེད། ཨ་ནི་ད་གང་ལྟར་ད་ཅིག་རྒྱ་གར་བས་ད་མཐོ་རིམ་མི་དང་གང་ལྟར་མི་མང་པོས་གང་ལྟར་ད་བསམ་ཚུལ་གང་ལྟར་ད་ཅིག་སླེབས་སྟངས་ལྟ་ཡི་སྐབས་སུ་གང་ལྟར་ཅིག་མ་བྱས་ན་འགྲིག་གི་ཡོད་དེ་རེད། འགྲིག་གི་མེད་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་རེད་ཤག་ད་ཡིན་ན་དེ་དེ་འདྲས་ཀྱི་གང་ལྟར་བསམ་ཚུལ་སླེབས་པ་ནང་ལྟར་གྱི་ད་རྒྱ་གར་ཅིག་བྱེད་ཀྱི་ཡིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་རྒྱ་གར་གྱི་ཡིན་ན་ད་ཅིག་དྲག་པོའི་ཐོག་དེ་རེད། གང་ལྟར་འགོ་ཚུགས་ནས་དེ་མཉམ་དུ་ད་དེ་འགོ་ཚུགས་སྐབས་སུ་ཡང་རྒྱ་གར་ལ་རྒྱབ་སྐྱོར་བྱེད་མཁན་དགོས་རེད་བ། རྒྱལ་ཁབ་གཞན་མ་ཡི་ཕ་ཟེར་ན་པ་ཀི་སི་ཐན་ལ་རྒྱབ་སྐྱོར་བྱེད་ན་ཡག་རོ། དཔེར་ན་རྒྱ་ནག་ཏུ་ཡག་རོ་ཡག་རོ། དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་ད་རྒྱབ་སྐྱོར་བྱེད་མཁན་ཅིག་དགོས་ཀྱི་ཡོད་སོང་ཙང་ད་དེ་རིང་འདུག་བ་རྒྱ་གར་གྱི་ནས་རྒྱལ་ཁབ་མང་པོ་ལ་འབྲེལ་བ་བྱེད་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཨི་ཟི་རལ་འདྲ་བོ་རེད། ཨ་ནི་ད་ཨི་ཊ་ལི་འདྲ་བོ་རེད། ད་གང་ལྟར་ཕྱོགས་མང་པོ་ལ་འབྲེལ་བ་བྱེད་འདུག་བ། རོ། འོ་དེ་ཚོ་ལྟ་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཅིག་རྒྱ་གར་གྱི་ཅིག་གྲ་སྒྲིག་བྱས་ཡོད་སོ་ར། ཨ་ནི་གང་ལྟར་བས་འཆར་གཞི་ཅིག་བཏིང་གི་ཡོད་དེ་གང་ལྟར་བས་ད་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་སོང་ཨ་ནི་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་འདྲ་བཟོ་དང་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།